ད་ཁ་སང་དེ་རིང་གྱི་ན་ངོ་མ་ཟིག་གི་ནི་གོ། ངས་ལ་ལ་གི་སོང་ད་ལི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལྟ་བུ། འདི་མོ་གི་མཁན་ཆེན་དགེ་བཤེས་མཁས་ཅན། ངོ་མ་དེ་རེད། ད་དེར་ས་གནས་དེ་ཡིན་གྱི་ན་ཕན་ཐོགས་གི་ད་ནོ། ལོ་ལོན་རྒད་གི་ཡིན་གྱི་ན་ངོ་མ་ཟིག་གི་ནི་གོ་གྱི་ན་ཆི་མོ་ཟིག་གོ་གི། དེ་ཐམས་ཅད་གོ་གོ་ཁ་བྱེ་ཡིས་ད་ལི་ཨ་གྲོངས་གི་ལྟ་གོ་འདི་རེད། གྲོངས་སོང་ན་ད་སེམས་ནས་དགེ་བ་ཟིན་གོ་འདི་ད། དེ་གྲོངས་སོང་ན་དེ་ཁོ་ན་ཆི་མོ་ཟིག་ལྟ་དགོས་ཀྱི་རེད། བོད་སྐད་ཡིག་གི་རིག་གནས། ལོ་ལོན་རྒད་གི་སློབ་གྲྭ། དེ་དགོན་པ་དེ་སོང་བ་ཁྱེད་ཀྱི་ནི་གཅིག་ལྟོས་ར། དེ་བསམ་བློ་དེ་གཅིག་གཏོང་བ་དོ་ལ་གཅིག་ལྟོས་ར། ད་རུང་བདེན་གི་ཟིག་དེ་ཆུ་ཟ་དེ་ལས་སོང་ད་ལས་ད། མཁན་པོ་གཅིག་གཅིག་གཅིག་གཉིས་གཉིས་གཉིས་ཟིག་ད་སྐད་ཆ་བཤད་གོ་ནི་རེད། ཁྱོད་རང་གི་ཇོ་མོ་ཁུར་མ་ཟིག་ར་ཡར་དེ་འཇོག་གི་མྱོང་། ཁྱོད་སོང་དེ་ལོ་ལོན་རྒད་གི་བདག་མིན་ཟིག་ག་སོང་དེ་ལས་ཅིག་གོན་རྒྱུ་ཁུར་ཟིག་ཅིག་སོར་གི་འཇུག་གི་མྱོང་། ཁྱེད་ཆོ་སོང་བ་དེ་ར་དེ་ན་སློབ་གྲྭ་ད་འོ་གི། རིག་གནས་སྦྱོང་གོ་ནོ་ད་འོ་གི། གཞུང་བཀའ་པོད་ལྔ་བོ་སྦྱོང་གོ་ནོ་ད་འོ་གི། ལོ་ལོན་རྒད་གི་བདག་མེད་དེ་ན་ཡིན་ན་ཁ་ར་སྔོན་ཞོག་ཟིག་གི་གཉོར་གོ་ནོ་ད་འོ་གི། ཅིག་འདང་འཇོག་ར་བསམ་བློ་གཏོང་ར་རེད་ལ། འུ་ཅི་ད་བརྟག་དཔྱད་མ་ཡི་གཏམ་བཤད་ལས་ལས་ད་རུང་བར་སྡུག་ག་ཡ། ངོ་མ་ཟིག་གོ་ནི་གོ། འུ་ཆོ་ཅིག་ཐུབ་ནོ་ར་འུ་ཆོ་ཅིག་སྒྲིག་ཐུབ་ནོ་ད། བྱ་བཞག་ལས་དོན་ཡིན་གྱི་ན་ཡ་མཚན་པ་སྒྲུབ་གོ་ནོ། བྱས་རྗེས་འཇོག་གོ་ནོ། མང་ང་ཟིག་གི་མགོ་སྐྱོབ། མང་ང་ཟིག་ག་ངོ་མ་དེ་གི་ཞབས་ཀྱིས་བཅུན་ནི་ད་ནོ་འདི་མང་ང་ཟིག་ག་ད་འུ་ཆོ་སྒྲིག་གོ་ཡ། སྐྱེར་སྟག་མགོ་སྟོང་གཟའ་རོ་ཆང་འཐུང་མུན་པ། རྒྱ་འཇོག་འཁོར་འཇོག་འདི་མོ་འདི་འུ་ཆོ་སྡུག་ར་ཐུབ་གི་མེད། འུ་ཆོ་འདི་མོ་གི་ཁ་ཕྱོགས་ག་ཅིག་ཅུང་བཤད་གར་བཤད་ཐུབ་གི་མེད། ད་འུ་ཆོ་ཅིག་ཐུབ་ནོ་ཆི་ཟིག་རེད། ངོ་མ་བཤད་ན་དེ་རེད། རང་རིགས་ལ་བྱས་རྗེས་འཇོག་གོ་ནོ། རང་གི་ས་གནས་དེ་ག་ཡིན་གྱི་ན་ངོ་མ་ཟིག་གོ་ནོ་ཅིག་བྱ་བཞག་ལས་དོན་དགའ་སྒྲུབ་གོ་ནོ། ཡག་ག་སྒྲུབ་གོ་ནོ། དེ་ཐམས་ཅད་གོ་ད་འུ་ཆོ་ད་སྡུག་ར་ཐུབ་ར་བཤད་ལ་ཐུབ་དེ་ད་བདེན་གི་རེད་ཟེར་ར། བདེན་ནི་རེད་ཟེར་ར། ད་རུང་ཁར་ཁུག་གི་དེ་ཟེར་གོ་ནི་རེད། ཨོ། མཁན་པོ་དེ་གི་དེ་ན་མཁན་པོ་གི་འདང་རྒྱག་ནི་རེད། དེ་ད་ཧ་གི་ཡ། ད་ཕལ་ཆེར་ཁུ་སོང་མཁན་པོ་ཁུ་སོང་ས་ཁུ་ཞིག་བཏང་ནི་རེད། དེ་མོ་གི་སྐད་ཆ་བཤད་གོ། ཁྱེད་ཆོ་སོང་བ་དངོས་སུ་སོང་བ་བྱ་བཞག་ལས་དོན་ན་གཅིག་ལྟོས་ར། བཤད་ནི་མི་བདེན་བྱ་བ་བདེན། ངེས་ནི་མི་བདེན་ཆོས་མ་བདེན། ཁྱེད་ཆོ་སོང་བ་ལུང་པ་དེ་སོང་བ་གཅིག་ལྟོས་ར། དེ་ན་ལོ་ལོན་རྒད་གི་བདག་མེད་དོ་གི། དེ་ཆོ་ར་ངེས་ཟིན་ནི་ཤ་ཡི་མི་ཕྲུག་ཆི་མོ་ཟིག་གོ་གི། དེ་ཅི་ཆི་ཟིག་ག་བདག་མ་ཡིན་ནི། ཆི་ཟིག་ག་དགོན་ད་དགོན་ད་ཧང་འོང་ནི། དགོན་སྡེ་ཧང་འོང་ནི་རེད། དེ་ན་མཁན་ཆེན་རྣམ་པ་གི་དེ་ཆི་ཟིག་གི་ཆ་བ་གཏོང་ནི་རེད། ཁིར་ཆོ་ཕ་མ་མ་རེད། ཁིར་ཆོ་ཉེ་རིང་མ་རེད། ཁིར་ཆོ་བཟང་ས་མ་རེད། ཁིར་ཆོ་གྲོགས་པོ་མ་རེད། ཆི་ཟིག་ག་ཡིན་གྱི་ན་ཆ་མེད་ནག་མེད་ཏག་ཏག་གྱི་ལོ་ལོན་རྒད་གི་བདག་མེད་ཏག་ཏག་ཆི་ཟིག་ག་དེ་ནས་གཉོར་གོ་ནི་རེད། མགོ་ཁོང་ང་བཞག་གི་ཁ་ཟ་རྒྱུ་རྒྱ་བ་གོན་རྒྱུ་ཆི་ཟིག་ག་དེ་ཡི་གོ་ནི་རེད། མྱི་གི་ལྷག་བསམ་རེད། ད་གི་མྱི་གི་སྙིང་རྗེ་རེད། མྱི་གི་བསམ་བློ་རེད་གོ་ད། བེ་ཤོ་ཀུང་སི་ཟེར། གང་ལ་མི་ཤེས་པའི་ཅོ་ཧ་རོ་མ་རོ་དགུ་སོ་གོ་ད་ནི་བཤད། ཅོ་གཉིས་ཀ་རྣམ་ཤེས་དགུ་སྟོན་ན་གོ་ད་ཟེར། ཆི་ཟིག་ཀུང་སི། ཅི་ཆི་ཟིག་བཤད་གོ་ནི་ཅི། ཁྱོད་སོང་ད་ལི་ལོ་ལོན་རྒད་གི་ཅི་བ་ཙི་ཁུ་ཟིག་ཉོ་མྱོང་། ཅི་ཅ་ཀ་རུ་གང་རྡི་ལབ་མྱོང་ཁྱོད། བེ་ཤོ་ཀུང་སི་དགོ། ཡ་ཁྱོད་སོང་ད་ལི་གཞུང་བཀའ་པོད་ལྔ་བོ་ཁྱོད་དཔེ་ཆ་ཁུར་མ་ཟིག་ཅི་སོང་དེ་རུ་མྱོང་། ཁྱེད་རང་རང་གི་རིགས་འདི་མྱི་ཁུར་མ་ཟིག་སོང་ད་ལི་ཅི་འཇི་ན་ཡོན་ཏན་གི་འཇི་ན། དུ་མོ་དུ་འདྲི་ཙམ་ཟིག་ཅི་ཁ་ནང་སྡུག་མྱོང་ཆེ། ཅི་ཆི་ཟིག་བཤད་གོ་ནི། ཆི་ཟིག་ཀུང་སི་ཟེར་གོ་ནི་ཆེ། ངོ་མ་ངས་དག་པོ་བཤད་གོ་ནི་ཆེ། ཅི་འདང་རྒྱོབ་བསམ་བློ་ཐོངས། ཁྱོད་ཡི་གེ་ངོ་མ་ཟེར་གོ་ནི་མྱི་རེད། རྣམ་ཤེས་ཡོད་ནི་རེད། རིག་པ་ཡོད་ནི་རེད། ཡི་གེ་མྱི་ཏག་ཏག་རེད། འདང་རྒྱོབ་སོང་ན་རང་གི་སྒྲུབ་མི་ཐུབ་ན་གཞན་པ་མ་བྱེད་ད། གཞན་པ་སྒྲུབ་ན་སྒྲུབ་གི་ཞིག་གལ་ཏེ་རང་གི་དེ་ལས་ལྷག་པའི་ཅིག་སྒྲུབ་ཐུབ་སོང་ན་ད་བཤད་ན་ཆོག་ནི་རེད། ཨ་རོ་ད་ཆི་ཟིག་རེད། ངས་སྒྲུབ་གི་རེད། ཁྱོད་མི་སྒྲུབ་གི་ཆི་ཟིག་མ་ཉན་ནི་རེད། དུ་བཟོས་ན་ཆོག་ནི་རེད་ཡ། རང་གི་ལོག་པ་ནང་སྐྱོག་ག་སོང་ད་ལི་སོང་ད་ལི་ལོ་ལོན་རྒད་གི་ཟིག་གི་བདག་མེད་ཟིག་གི་བ་ཙི་ཁུར་མ་ཟིག་མི་ཉོ་ད་དང་ཅི་ཆི་ཟིག་བཤད་ཆོག་གི་ཐོབ་ཐང་ནི། ཁྱོད་ཆི་ཟིག་བཤད་ཆོག་གི་དབང་ཆ་ཡོད་ནི། ངོ་མ་ཟིག་གོ་ནི་གོ། ངོ་ཚ་གི་ད། ཡ་ངན་གི། སྙིང་རྗེ་གི། སེམས་མ་ཕམ་གི། བློ་ཕམ་གི། ཙེ་ཧའོ་ལོ་ཧྲེ་ཁི་སེ་ངོ་མ་ཟེར་གོ་ནི་ཨ། ངའི་ད་སྙིང་གི་ནང་ན་གི་ཡ། གཅིག་ནི། ངོ་མ་ཟེར་གོ་ནི་གོ། ནི་ཙེ་ཁུ་པ་སེ། བུ་ཁི་ནི་ན་ཨ། བུ་ཁི་ནི། བུ་བུ་ཁུ་ད། ཡང་ཨ་ག་གེ་ལག་དེ་མ་བཤད་དེ་གཉིས་ཆུ་ཟིག་ལྷུང་བ་ཐུག་གི། ཁ་མ་འོ་ནི་མ་རེད། སྟག་ཤ་ར་ཟིག་གི་གཉིས་ཀི་ནང་ནས་མྱེ་འབར་ནོ་མ་ནི་ཆུ་ལྷུང་ནི་མ་རེད། འོ་ད། ང་ཆུ་ལྷུང་གོ་ནི་སྐབས་སུ་ང་ཞབས་སྙིང་རྗེ་གི་བྱང་ཆུབ་ཀྱི་སེམས་ལྡན་གོ་ནི་དེ་སྐབས་སུ། ངའི་དབང་བོ་སྐྱོན་ཅན་གྱི་དོན་དུ་ཕེབས་མྱོང་ང་། ལོ་ལོན་རྒད་རྒས་ཀྱི་དོན་དུ་བདག་མེད་ཀྱི་དོན་དུ་ཕེབས་མྱོང་ང་། ནད་པ་ན་མ་དྭ་ཕྲུག་བདག་མེད་ཀྱི་དོན་དུ་ཕེབས་མ་མྱོང་ཟེར་མིན། ང་རང་གི་ཚོང་མ་བ་ཐ་ཟིན་ཕེབས་མ་མྱོང་། ཁ་མ་སི་ཐ་ཟིན་ཕེབས་མ་མྱོང་། ནད་མ་ལངས་ཐ་ཟིན་ཕེབས་མ་མྱོང་། ཚོང་མི་རྒྱུག་གི་ཟིན་ཕེབས་མ་མྱོང་། ཚོང་མི་འཇོག་གི་ཟིན་ཕེབས་མ་མྱོང་། ཁང་དུ་ཚོ་ལ་མ། ད་སི་འདི་མོ་མ་ཟེར་ངོ་མ་སི་ཁོ་ན་ཉན་རྒྱུ་ར་ཧ་གི།